ད་ཡི་དམ་གྱི་ཨེ་ནི་ཡི་དམ་ལ་ཕྱག་འཚལ་བ་དེ་ཡིན་པ་རེད། ད་དེ་ལ་ཡང་གཟུགས་མཆོག་མཆོག་ཏུ་དྲག་པོ་ཞིང་། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། གདུལ་དཀའ་འདུལ་བའི་དོན་མཛད་པ། རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཟེར། ད་ག་ད་བླ་མ་དང་ཡི་དམ་ངོ་བོ་དབྱེར་མེད་རེད། ཡིན་ནའི་ད་བྱིན་རླབས་ཀྱི་རྩ་བ་བླ་མ། དངོས་གྲུབ་ཀྱི་རྩ་བ་ཡི་དམ། འཕྲིན་ལས་ཀྱི་རྩ་བ་མཁའ་འགྲོ་ཆོས་སྲུང་གསུངས་པ་ནང་བཞིན་བྱས། ད་ཁོ་རང་བྱེད་ལས་སོ་སོ་སོ་དགོས་པ་སོ་སོ་དེ་ལྟར་ཡ་ད་བླ་མ་ཐ་མལ་པ་མི་ཡི་རྣམ་པ་ལ་བརྟེན་ནས་ད་བཀའ་དྲིན་བསྐྱངས་རེད། ད་བླ་མའི་བཀའ་དྲིན་དེ་ལ་བརྟེན་ནས་ཨེ་ནི་བྱིན་རླབས་ཀྱི་རྩ་བ་ཨེ་ནི་ག་སོགས་དངོས་གྲུབ་ཀྱི་རྩ་བ་ཡི་དམ་གསུངས་པ་ནང་བཞིན་ད་ཡི་དམ་ཨེ་ནི་ཅིག་ག་སོགས་རེད་པས། ངོ་འཕྲོད་ཡག་རོ་ཅིག་དང་ཡི་དམ་གྱི་ལྷ་ཡི་རྣལ་འབྱོར་ལ་བརྩོན་ནས་དེ་འདྲ་འདྲ་བའི་ད་ཨེ་ནི་དངོས་གྲུབ་འགྲུབ་ཡག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་སྐབས་སུ་བབ་པའི་ཡི་དམ་དེ་ཨེ་ནི་གཟུགས་མཆོག་མཆོག་ཏུ་དྲག་པོ་ཆེ། ཟེར་ད་དེ་གཟུགས་མཆོག་ཏུ་དཔའ་བོ་མཆོག་གི་སྤྱོད་ཡུལ་ཅན། གདུལ་དཀའ་འདུལ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ཟེར་ད་དེ་ཨེ་ནི་རྐང་པ་རེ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 ། ཨེ་ནི། ག་ས་དེ། བླ་མ། འཇིགས་མཛད་རྡོ་རྗེ། བདེ་ཆེན་ཆོས་སྐུ། བདེ་ཆེན་ཆོས་སྐུ། ཨེ་ནི་དེ་ནས་ག་རེ་གོ། ག་སོང་ད། ད་ཅི་དྲན་གྱི་ཟིན་ད་ག་ད་བླ་མ་འཇིགས་མཛད་ག་ཆོས་སྐུ་དང་། ལོངས་སྐུ་དང་སྤྲུལ་སྐུ་ལ་སྦྱར་ནས། ཨེ་ནི། ག་སོང་རེད་བོད་སྐད། བྱ་ཡ་གཅིག་ད་ཡང་རྐང་པ་བཞི་ཆར་ལོ། ད་ཤུ་འདུག་བྱས་པ་ཡིན་ན་ད་རྐང་པ་གསུམ་པོ་དེ་གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཟེར་ལབ་པ་ཡིན་ན། དེ་འདྲ་སྦྱར་ཆོག་མི་འདུག་བསམ་གི། གཟུགས་ཟེར་ཡ་སྐད་དོད་རུ་པ་ཟེར་ཡ་འདི། ད་དུས་འཁོར་སྟོང་གཟུགས་ཅིག་གསུང་ས་ཅིག་མཚམས་དེ། དགྱེས་ཚོར་རིན་པོ་ཆེ་ཕལ་ཆེར་གསུང་ཡིན་པ་ཡོད། རུ་པ་ཞེས་པ་དགྱེས་ཚོར་ཞིག་མ་རེད་འདི་འདྲ། འདི། མཁས་གྲུབ་ལུང་བཟང་རྒྱ་མཚོ་ཡིན་མིན་འགྲོ། ཨ་ཆེ། རུ་པ་ཞེས་པ། ཨེ་ནི། དེ་ལ་ཡ། རང་བཞིན་ལས་འཇུག་པ་ཡིན་ཟེར་ཅིག་ཙང་དེ་འདྲ་ཡིན་དུས་ད་གཟུགས་མཆོག་ཟེར་ཡག་གི་གཟུགས་དེ། རང་བཞིན་ལ་སྦྱར། བྱས་ཙང་ཀ་གཟུགས་མཆོག་ཟེར་ཡག་དོན་དག་དེ་རང་བཞིན་མཆོག་རང་བཞིན་མཆོག་ཟེར་ལབ་ན། འཁོར་འདས་གཉིས་ཀའི་གནས་སྐབས་ཀྱི་རང་བཞིན་སྟོང་པ་དེ་ལ་རང་བཞིན་སྟོང་པ་དེ་མཆོག་དམན་གྱི་ཡོད་མ་རེད་དེ་ཡིན་ནའི་ད། ཁོ་ཆོས་ཅན་གྱི་ཁྱད་པར་ལས་ད། དག་པའི་ཆོས་ཅན་གྱི་དབང་དུ་བྱས་པའི་ཆོས་ཉིད་འདི། ད་ཁོ་ད་ཅིག་མཆོག་ལ་ཆགས་ཡོང་གི་རེད་པ། མདོར་ན་པའི་ག་སོགས་རེད་བོད་ཀྱི་དག་པ་གཉིས་ལྡན། རང་བཞིན་རྣམ་དག་གི་ཐོག་ལ་གློ་བུར་གྱི་དྲི་མ་སྤངས་པའི། ཨེ་ནི་གློ་བུར་སྒྲིབ་བྲལ་གྱི་དྲི་མས་དག་པའི་ད་དག་པ་གཉིས་ལྡན་གྱི་དབྱིངས། ཞེས་ད་གཟུགས་མཆོག་མཆོག་ཏུ་དྲག་པོ་ཟེར་ལབ་པ་ཡིན་ན་ད་རང་བཞིན་མཆོག་ཟེར། མཆོག་ཏུ་དྲག་པོ་ཟེར་ལབ་ན་དེ་འདྲ་རེད་པས་ད། ཡེ་ཤེས་ཆོས་སྐུ་དེ། ཨ་ནི་སྒྲིབ་པ་མཐའ་དག་བོད་སྐད་ད་སྤངས་ནས་ཁོ་མངོན་དུ་བྱས་པ་ཞིག་ཡིན་དུས་ཙང་ནས། དེའི་གནས་སྐབས་ལ་ཡ་སྤང་བྱའི་དྲི་མ་ཅིག་ཡོད་ནས་དེའི་གཉེན་པོ་བྱེད་ཡ་ད་ཡོད་མ་རེད་དེ་ཡིན་ནའི། དྲི་མ་སྤངས་ཟིན་པ་མ་གཏོགས་དྲི་མ་ཡོད་ན་གཉེན་པོ་ད་མཐར་ཐུག་པ་ཅིག་ཆགས་བསྡད་པ་རེད་བ། དྲི་མ་གང་ཡིན་ནའི་ཕར་འཇོམས་ཐུབ་ཡག་གི་ཁོ་ག་ད་ནུས་པ་ཡོད་བསྡད་པ་ཞིག་ཡིན་དུས་ཙང་ནས། དེ་འདྲ་རེད་པས་ད་ག་ཤོག་རེད་པས་ཡེ་ཤེས་དེ་ཨ་ནི་སྒྲིབ་པ་མཐའ་དག་བོད་ཀྱི་སྒྲིབ་པ་མཐའ་དག་ལས་རྒྱལ་བའི་ཨ་ནི་དཔའ་བོ། གཟུགས་མཆོག་ཨོ། མཆོག་ཏུ་དྲག་པོ། མཆོག་ཏུ་དྲག་པོ་ཆེ། དཔའ་བོ་མཆོག་གི་སྤྱོད་ཡུལ་ཅན། དཔའ་བོ་མཆོག་སངས་རྒྱས་ནང་ཕན་ཚུན་ཁོ་ནའི་མངོན་སུམ་གྱི་སྤྱོད་ཡུལ་མ་གཏོགས་བྱང་སེམས་ས་བཅུ་པ་བ་ཚོའི་མངོན་སུམ་གྱི་སྤྱོད་ཡུལ་དུ་མ་གྱུར་པ་ཡིན་དུས་ཙང་ནས་དཔའ་བོ་མཆོག་གི་སྤྱོད་ཡུལ་ཅན། གདུལ་དཀའ་འདུལ་བའི་དོན་མཛད་པ། ཨ་ནི་ཁམས་དང་མོས་པ་སྣ་ཚོགས་པའི་ཨ་ནི་གདུལ་དཀའ་བའི་ཨ་ནི་གདུལ་བྱ་འདུལ་བའི་ཆེད་དུ་གཟུགས་སྐུའི་བཀོད་པ་རྣམ་པ་སྣ་ཚོགས་ཅིག་ཅར་དུ་བོད་ཀྱི་ཨ་ནི་སྟོན་པའི་ཐོག་ནས་གདུལ་བྱའི་དོན་མཛད་མཁན་ཡིན་དུས་ཙང་ནས། གདུལ་དཀའ་འདུལ་བའི་དོན་མཛད་པ། དེ་འདྲའི་འབྲས་བུ་ཨ་ནི་ཆོས་སྐུ་རྡོ་རྗེ་འཇིགས་བྱེད་ལ་ཕྱག་འཚལ་ལོ། ཨ་ལས། ངས་དེ་ག་འདི་རྐང་པ་རེ་རེ་བྱེད་དགོས་དང་རྐང་པ་རེ་རེ་བྱ་རེ་ཡིན་ན་གཟུགས་མཆོག་མཆོག་ཏུ་དྲག་པོ་ཆེ་ཟེར་ཆོས་སྐུ་ལ་སྦྱར། དཔའ་བོ་མཆོག་གི་སྤྱོད་ཡུལ་ཅན་ཟེར་ནས་ཆོས་སྐུ་དེ་གཟུགས་སྐུའི་རྣམ་པ་ལ་ཤར་བསྡད་པའི་ལོངས་སྐུ་ལ་སྦྱར་ནས། ད་བདེ་ཆེན་ལོངས་སྐུ་ཟེར་ནས་ལོངས་སྐུ་དེ་ཨ་ནི་བྱང་ཆུབ་སེམས་དཔའ་ས་བཅུ་པ་བ་ཞུ་དགོས་རེད་པས། དེ་ནས་ད་བྱང་སེམས་འཕགས་པ་ཚོའི་ཨ་ནི་སྤྱོད་ཡུལ་ཡིན་པ་ཡིན་དུས་ཙང་ནས་དཔའ་བོ་མཆོག་གི་སྤྱོད་ཡུལ་ཅན། གདུལ་དཀའ་འདུལ་བའི་དོན་མཛད་པ་བྱས་ནས། དག་མ་དག་གི་ཞིང་ཁམས་ལ་ཡང་སྤྲུལ་པའི་རོལ་གར་སྣ་ཚོགས་སུ་བསྟན་པའི་ཐོག་ནས་གདུལ་བྱའི་དོན་མཛད་མཁན་གྱི་སྤྲུལ་སྐུ་ལ་སྦྱར། ད་ཡང་། གཟུགས་མཆོག་མཆོག་ཏུ་དྲག་པོ་དཔའ་བོ་མཆོག་གི་ཟེར་ཡག་གི་ཤོ་ལོ་ཀ་ཡོངས་རྫོགས་ལ་དེ་ཆོས་སྐུ་ལ་སྦྱར་ཡིན་ན། ད་ད་གིན་ཞུས་བསྡད་ཡག་གི་ཚིག་དང་པོ་དེ་གཅིག་པ་བྱས། གཉིས་པ་དེ་ད་ད་གིན་ཞུས་བསྡད་ཡག་གི་རང་བཞིན་དེ། དག་པ་གཉིས་ལྡན་གྱི་དབྱིངས་མཐར་ཐུག་པ་དང་ལྡན་བསྡད་མཁན་གྱི་ཡེ་ཤེས་ཆོས་ཀྱི་སྐུ་དེ། དྲི་མ་མཐའ་དག་ལས་རྒྱལ་བ་ཡིན་དུས་ཙང་ནས་ཨ་ནི། ག་སོ་དྲི་མ་མཐའ་དག་གི་བོད་ཀྱི་དྲི་མ་ག་འདྲ་ཅིག་དྲི་མ་ཅིག་ཡོད་པ་ཡིན་ན་དེ་མ་ཐག་ལ་ཡ་ཕར་ སྤོང་ཡག་གི་ནུས་པ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་སོ་སོ་མཆོག་ཏུ་གྲགས་པོ་ཆེ། དེ་འདྲའི་འདྲ་བ་དེ་སངས་རྒྱས་ནང་ཕན་ཚུན་ཁོ་ནའི་སྤྱོད་ཡུལ་ཡིན་པ་ཡིན་དུས་ཙང་ནས་དཔའ་བོ་མཆོག་གི་སྤྱོད་ཡུལ་ཅན། ཡེ་ཤེས་ཆོས་སྐུ་དེ་གའི་ཨེ་ནི་སྒྲིབ་གཉིས་བག་ཆགས་དང་བཅས་པ་སྤོང་ཡག་གི་ད་ནུས་པ་མཐར་ཐུག་པ་ཡོད་བསྡད་པ་དང་དེའི་ཉེར་ལེན་ད་རིགས་འདྲའི་ཉེར་ལེན་ད་སློབ་པ་མཐའ་ཡས་དོན་གྱི་འོད་གསལ་གྱི་ཡེ་ཤེས་ལྟ་བུ་དེས་མཚོན་པའི་ད་དེ་འདྲ་འདྲ་བའི་ད་ཡེ་ཤེས་དེའི་རིགས་མཐུན་གྱི་ཡེ་ཤེས་སྔ་མ་དེ་ཡི་དེ་གི་ཨེ་ནི་ཉོན་མོངས་པའི་སྒྲིབ་པའི་གཉེན་པོ་བྱེད་ཡག་དང་ཤེས་བྱའི་སྒྲིབ་པའི་གཉེན་པོ་བྱེད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གདུལ་དཀའ་འདུལ་བའི་དོན་མཛད་པ་ལབ་ཆོག་གི་མེད་འགྲོ་ཨ། ཉོན་སྒྲིབ་ཀྱི་གཉེན་པོ། ཉོན་སྒྲིབ་ཀུན་བརྟགས་དང་ལྷན་སྐྱེས་གཉིས་ཀ་ལོ་གཅིག་ཆར་དུ་ཕ་གི་སྤོང་ཡག་གི་གཉེན་པོ་དེ་དོན་གྱི་འོད་གསལ་ཡེ་ཤེས་དེ་བྱས་ཡོང་གི་ཡོད་རེད་བ། ཨེ་ནི་མཐར་སྒོམ་ལམ་དང་རྗེས་ཐོབ་པའི་ཏིང་ངེ་འཛིན་གྱིས་ཤེས་བྱའི་སྒྲིབ་པའི་གཉེན་པོ་བྱས་ཏེ་ཡང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་བའི་སྒོ་ནས་བསམ་བློ་བཏང་ན་གོ་ཡ་འདུག་ག་ད་ཤོ་ལོ་ཀ་གང་ཚང་དེ་ལོངས་སྐུ་རྡོ་རྗེ་འཇིགས་བྱེད་ལ་ཡང་སྦྱར་ཡིན་ནའི་ཡང་གཟུགས་མཆོག་ཟེར་ད་དེ་གཟུགས་རང་རང་བཞིན་ལ་མ་སྦྱར་བྱས་གཟུགས་རང་ལ་སྦྱར་ཡིན་ན། ག་ཤོག་རེད་ཕ་གི། ད་མཚན་དང་དཔེ་བྱད་ཀྱིས་བརྒྱན་པ་པའི་ཚོགས་གཉིས་པའི་བསོད་ནམས་ཀྱི་ཚོགས་མཐར་ཕྱིན་པའི་གནས་སྐབས་ད་གཟུགས་སྐུ་ཡིན་དུས་ཙང་ནས་གཟུགས་མཆོག་ཨ་ནི་མཆོག་ཏུ་གྲགས་པོ་ཅིག་ཟེར་ཏེ་ཞི་བས་འདུལ་མ་ནུས་པ། ད་ཆོས་ཀྱི་སྐུ་ལ་བྱམས་སྡང་མི་མངའ་ཡང་། སྲིད་གསུམ་གདུག་པ་མ་ལུས་འདུལ་བའི་ཕྱིར། ཐུགས་རྗེ་ཐབས་ཀྱིས་ཁྲོ་རྒྱལ་སྐུར་བསྟན་པ་གསུངས་པ་ནང་བཞིན་བྱས་དེ་ནི་འདྲ་བའི་ད་དྲག་པོ། ཨོ་ད་ལས་སུ་མཆོག་འགྲོ་དཔའ་བོ་མཆོག་གི་སྤྱོད་ཡུལ་ཅན། གདུལ་དཀའ་འདུལ་བའི་དོན་དུ་རྡོ་རྗེ་ལ་བྱ། ལོངས་སྐུ་རྡོ་རྗེ་འཇིགས་བྱེད་བྱ། ཡང་སུ་མཆོག་དྲག་པོ་ཞེས་སུ་སྤྲུལ་སྐུ་རྡོ་རྗེ་འཇིགས་བྱེད་བྱ་ཡ། ད་ནི་ཡོང་མེད་འགྲོ། ཨོ་དེ་དེ་བས་ད་ག་ད་ཡོན་ཏན་དྲན་པའི་ཐོག་ནས་རེད་བ། ཨེ་ནི་ད་ཚིག་གི་ཅིག་བཤད་པའི་རྣམ་གྲངས་ཙམ་མ་ཡིན་པར་དོན་དག་ཡག་པོ་ཞིག་བློ་ལ་ཤར་བ་བྱས་བྱས་དེ་འདྲ་བའི་སྒོ་ནས་ཨེ་ནི་ཕྱག་འཚལ་དེ་ཡིན་པ་རེད། ད་ཕྱག་འཚལ་ཟེར་ནས་ཨེ་ནི་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་ད་ག་ལ་ལུས་ཀྱི་དངོས་སུ་པའི་ཕྱག་འཚལ་བའམ་ཡང་ན་ཅིག་ལག་པས་ལག་ཐལ་མོ་སྦྱར་བྱས་ད་ཐལ་མོའི་ངེས་དོན་གྱི་བཤད་པ་ལ་ཡང་ཅིག་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་དེ་འདྲ་བའི་ད་རླུང་དེ་ཡིན་ཏེ་ཨེ་ནི་ཅིག་སྤྱི་བོ་ད་སྤྱི་བོ་མགྲིན་པ་སྙིང་ག་ལྟེ་བ་ཅིག་གནས་དེ་ཚོ་རིག་དུས་ཙང་ནས་རྩ་བ་དང་ཡན་ལག་གི་རླུང་ཨེ་ནི་རྩ་གནས་དེ་དང་དེར་འདུས་ཡ་ཡང་དེ་འདྲའི་གི་བོད་ཀྱི་མཚོན་དོན་དང་དགོས་པ་དེ་འདྲ་ཡོད་པ་གསུང་གི་འདུག་ག་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ལུས་ཀྱི་དངོས་སུ་ད་ཅིག་གི་ད་སོགས་འདུས་པའི་ཕྱག་རྒྱ་ལ་ཐལ་མོ་སྦྱར། ད་ག་རེ་དེ་ག་སྔ་མོ་ཡིན་ན་ད་ཐལ་མོ་སྦྱར་མཁན་རྒྱ་གར་ཚོ་ཐལ་མོ་སྦྱར་ཡོད་ཚོ་ད་དེ་མང་ཆེ་ལྕགས་ལེབ་རེད། ཐལ་མོ་འདུག་སྦྱར་བསྡད་ཡ་དེ། ད་དེ་ག་ས་ད་ག་ཚོད་བོད་པའི་ཆོས་དང་འབྲེལ་བ་ཡོད་པ་མང་པོ་ཅིག་ད་ཐལ་མོ་སྦྱར་ཡ་རེད། ཁ་སང་ཡང་ད་དེ་པར་ཅིག་ལ་ཡ་ཚགས་པར་ཅིག་ནང་ལོགས་ལ་ཡ་ཅང་ཙེ་མིན་ཡ་ད་ག་ཚོད་རེད། རྒན་ཡོལ་ཡ་ཕྱིན་བྱས་ཨ་ནི་ཝུ་ཅིན་ཐའོ་ཡ་ད་ག་ཚོད་རེད་བོད་ཀྱི་དམག་སྤྱི་རེད། ད་ག་ད་དམག་གི་བཀོད་འདོམས་པའི་སྤྱི་ཁྱབ་ཆེན་མོ་དེ་ཚོ་གཏན་འཁེལ་ཞིག་ཞུས་ཙང་ནས་དེ་ཝུ་ཅིན་ཐའོ་གིས་ཅང་ཙེ་མིན་གྱི་ཐལ་མོ་སྦྱར་ཞིག་བསྡད་ཤག་དེར་གྱི་སུ་ད་གྱིམ་གུང་ཁྲན་ཚོས་ད་ཐལ་མོ་སྦྱར་ཡ་འགོ་ཚུགས་འདུག་ག་བྱས་བྱས། ད་ལུས་ཀྱི་ཐལ་མོ་སྦྱར་བ་ནང་བཞིན་སེམས་དེ་ཅིག་བཟང་པོ་ལ་བཟང་པོར་མཐོང་ཡ་ཅིག་དང་ཨེ་ནི་ངན་པ་དེ་ཡིད་དུ་མི་འོང་བ་མཐོང་བྱས་བླང་དོར་ཤེས་པ་བྱུང་ན་དཔེ་ཡག་པོ་རེད། ཨེ་ནི་ག་ལེ་ག་ལེ་ཆགས་ཀྱི་རེད། ཏན་ཏན་ཆགས་ཀྱི་རེད། ད་འགྱུར་བ་འགྲོ་གི་འདུག་ད་སོ་སོ་ཆགས་སྙིང་མ་འདོད་ནས་ཡུལ་གྱི་བདེན་པའི་གནས་ཚུལ་ཁོ་གསལ་རུ་གསལ་རུ་གསལ་རུ་ཕྱིན་པའི་ཁ་ཐུག་ལ་ཨེ་ནི་བདེན་པ་ངོས་ལེན་མ་བྱེད་རང་བྱེད་རེད་བ། ད་ཁོ་འགྱུར་བ་འགྲོ་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་དུས་འོ་ད་ལུས་ཀྱི་ཕྱག་ལུས་འདུད་པའི་རྣམ་འགྱུར། ངག་གི་ཕྱག་གང་གི་དྲིན་གྱིས་བདེ་ཆེན་ནི། སྐད་ཅིག་ཉིད་ལ་འཆར་བ་གང་ཞེས་སོགས་ཀྱི་ད་ཤོ་ལོ་ཀ་གཉིས་པོ་འདི་མར་ངག་ནས་མར་དུ་བཏོན་ཡོང་དུས་ངག་གི་ཕྱག་རེད་སོང་ཨ། སེམས་ནས་བསམ་རྒྱུ་གང་མེད་ན་ད་ག་རེད་མ་གཏོགས་གཞན་ཡོན་ཏན་དེ་གྱི་དྲན་བཞིན་པའི་ཐོག་ནས་ཚིག་གི་བསྟོད་པ་དེ་མར་དུ་བརྗོད་ཡོང་དུས་ངག་གི་ཕྱག་དེའི་དོན་བློ་ལ་ཤར་བའི་ཐོག་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་ལ་ཡ་དངོས་གནས་སྙིང་ཁོང་རུས་པའི་གཏིང་ནས་རྗེས་སུ་ཡི་རང་སྐྱེ་ཡ། དྲིན་དྲན་པའི་སྒོ་ནས་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ད་སྐྱབས་དང་མགོན་དང་དཔུང་གཉེན་དམ་པ་ཁྱེད་མ་གཏོགས་མེད་བསམ་པ་ཅིག་གི་ཡིད་ཁྱེད་ཤེས་ཀྱི་མི་བློ་རྩེ་གཅིག་པུར་སྐྱེ་ཡོང་དུས་དེ་ཡིད་ཀྱི་ཕྱག་རེད་ཟེར་བ། འོ་དེ་འདྲ་བའི་སྒོ་ནས་ལུས་ངག་ཡིད་གསུམ་གྱི་སྒོ་ནས་ཕྱག་འཚལ་ཡ།